ལག་ཚིག་འགོ་བའི་ཐན་ཅི་རིང་པའི་ཆག་སོང་ར་ད་ཆག་ཡོད། ཨ་མ་དུ། ད་དུར་ཆུ་ང་དང་མ་ངེས་པའི་དུར་ཆུ་ང་དང་མ་ངེས་ན་ཅི་ཆུ་ང་དང་ངེས་པའི་ཆ་བ་དང་། དག་ཆུ་ང་དང་མ་ངེས་པའི་དག་ཆུ་ང་དང་མ་ངེས་ན་ཅི་ཆུ་ང་དང་མ་ངེས་པའི་ཆ་བ་དང་། དག་ཚིག་འགོ་བའི་ཐན་ཅི་རོ་ཅིན་ཆོ་ཡོད་ན། ཆོ་ཡིན་པའི་ཆི་ཤེས་པའི་ཐན་ཅི་དེ། དག་ཚིག་འགོ་བའི་ཐན་ཅི་རིང་པའི་ཆག་སོང་བ། ཆག་སོང་བ་རེད་ད་ཆོ་ན། ཨེས། ཧོར་ཧོར། ཧོར་སོང་། ང་ཡོད་དེ། དེ་ལྟར་ཡོད་ཡོད་དེ་ནས། ཨོ་ལགས་སོ། ཀུན་གཞི་སྐྱེ་མ་བྱོན་ཞེས་པའི་དགོངས་པ་ནི། ཡ་དང་། རིམ་པར་བསྟན་ནས་ཅི་བརྩེ་བའི་རབ་ཏུ་དོར་བའི་ལས། ཡ། ག་རེ་བྱ་བ། དུར་ཆུ་ང་དང་མ་ངེས་པའི་དུར་ཆུ་ང་དང་མ་ངེས་ན་ཅི་ཆུ་ང་དང་མ་ངེས་པའི་ཆ་བ་དང་། དག་ཆུ་ང་དང་མ་ངེས་པའི་དག་ཆུ་ང་དང་མ་ངེས་ན་ཅི་ཆུ་ང་དང་མ་ངེས་པའི་ཆ་བ་དང་། དག་ཚིག་འགོ་བའི་ཆུ། དག་ཚིག་འགོ་བའི་ཐན་ཅི། དག་ཚིག་འགོ་བའི་ཐན་ཅི་འོན་ཅིན་ཚོ་ཡོད་ན། ཆོ་ཡིན་པའི་ཅི་ཆེ་བའི་ཐན་ཅི་དེ། དག་ཚིག་འགོ་བའི་ཐན་ཅི་རིང་པའི་ཆ་བ་སོང་བ་རེད་ལ། ཆ་བ་ཡོད་པའི་ཆ། ཤེས་སོང་བས། ཨ་ནི་རྩོད་པ་བཤད་ན་ག་བ་ཡིན་གྱི་རེད་ཨ་རོ། ཨེ་དོ་དོ། དེ་ནས་ག་རེ་ཟེར་བ་ན། ཡ་མེ་ཆ་དང་གི་མེད། གོང་དུ་སེམས་ད་ག་རེ་དུ་མོ་ར། ཡ་དོ། ག་རེ་ཟེར་བ་ན། ཡ་དོ་དོ་དོ། ག་རེ་རེད། ཡ་དམ་པ་ཅི་ཟེར། དམ་པ་ཅི་ཟེར་མ་རེད་ད། དམ་པ་ཅི་ཟེར། དེ་ནས་ད་ཚེ་རྒྱ་རེད་ད། ཨ་ཡ་དུར་ཆུ་ང་དང་བའི་དུར་ཆུ་ང་དང་བའི་ཅི་ཆུ་ང་དང་བའི་ཆ་བ་དང་དག་ཆུ་ང་དང་བའི་དག་ཆུ་ང་དང་བའི་ཅི་ཆུ་ང་དང་བའི་ཆ་བ་དང་དག་ཚིག་འགོ་བའི་ཐན་ཅི་འོན་ཅིན་ཚོ་ཡོད་ན། ཡ། ཆོ་ཡིན་པའི་ཅི་ཤེས་པའི་ཐན་ཅི་དེ། དག་ཚིག་འགོ་བའི་ཐན་ཅི་རིང་པའི་ཆ་བ་སོ་ར་ད་ཆ་བ། ཡ། ཡ་དོ་དོ། ཡོད་རོ། ཡ། ཡ་དུར་ཆུ་ང་དང་ངེས་དུར་ཆུ་ང་དང་ངེས་ན་དག་ཆུ་ང་དང་ངེས་ཆ་བ་དང་། དུར་ཆུ་ང་དང་ངེས་པའི་དུར་ཆུ་ང་དང་ངེས་ན། ཡ། ཅི་ཆུ་ང་དང་ངེས་ཆ། ཆབ་ཆབ། ཆབ་ན། ཨོ་ག་རེ་ས་བུམ་པ་ཆོས་ཅན། དུར་ཆུ་ང་དང་ངེས་པའི་དུར་ཆུ་ང་དང་ངེས། བུམ་པ་ཆོས་ཅན། བུམ་པ་ཆོས་ཅན། དུར་ཆུ་ང་དང་ངེས་པའི་དུར་ཆུ་ང་དང་ངེས། ཨ་དོ། མེད་མེད། ངེས་རོ། མེད། ངེས་ནས། བུམ་པ་ཆོས་ཅན། དུར་ཆུ་ང་དང་ངེས་པའི་དུར་ཆུ་ང་དང་ངེས་ངེས་ཚེ་ན། བུམ་པ། དུར་ཆུ་ང་དང་ངེས་པའི་དུར་ཆུ་ང་དང་ངེས་ཚོགས་པ་ར་ད་རེད། ཡ་ཡ། དུར་ཆུ་ང་དང་ངེས་པའི་དུར་ཆུ་ང་དང་། བུམ་པ་བུམ་པ་ངེས་བུམ་པ་བུམ་པ་དེ་ངེས་པའི་ཕྱིར། ཡ་ཡ་བུམ་པ་བུམ་པ་ངེས་པའི་ཕྱིར། དུར་ཆུ་ང་དང་ངེས་པའི་དུར་ཆུ་ང་དང་ངེས་པའི་ཚེ་ན། ཡ་ཡ་བུམ་པ་ཆོས་ཅན། དུར་ཆུ་ང་དང་ངེས་དུར་ཆུ་ང་དང་ངེས་པ་མ་ཡིན་པར་ཐལ། དག་ཆུ་ང་དང་ངེས་པའི་དག་ཆུ་ང་དང་ངེས་ཕྱིར། དག་ཆུ་ང་དང་ངེས་ན་དག་ཆུ་ང་དང་ངེས་པའི་ཕྱིར་རོ། དུར་ཆུ་ང་དང་ངེས་པའི་དུར། བུམ་པ་ཆོས་ཅན། དུར་ཆུ་ང་དང་ངེས་པའི་དུར་ཆུ་ང་དང་མ་ངེས་པར་ཐལ། མ་ངེས་པར་ཐལ། དག་ཆུ་ང་དང་ངེས་པའི་དག་ཆུ་ང་དང་ངེས་པའི་ཕྱིར། ཡ་ད་མ་ད། ཨ་ཡ་བུམ་པ་ཆོས་ཅན། དག་ཆུ་ང་དང་ངེས་པའི་དག་ཆུ་ང་དང་མ་ངེས་པར་ཐལ། མ་ངེས་པར་མི་འདུག། མ་ངེས་པར་ཟེར་ན་བུམ་པ་བུམ་པ་དང་བུམ་པ་བུམ་པ་ནི། དག་ཆུ་ང་དང་མ་ངེས་པར་ཐལ། ཨོ། དེ་ནི་བུམ་པ་ཆོས་ཅན། བུམ་པ་བུམ་པ་དང་བུམ་པ་བུམ་པ་ནི་དེ་འཇིག་པ་མ་ཡིན་པར་ཐལ། མ་ཡིན། མ་ཡིན་ད་བུམ་པ་བུམ་པ་ཆོས་བུམ་པ་བུམ་པ་དང་མ་ཡིན་པར་ཐལ། བུམ་པ་ཆོས་ཅན། བུམ་པ་མ་ཡིན་པར་ཐལ། བུམ་པ་བུམ་པ་བུམ་པ་མ་ཡིན་མ་རེད། བུམ་པ་བུམ་པ་ཆོས་ཅན། བུམ་པ་མ་ཡིན་པར་ཐལ། དེའི་ཕྱིར་བུམ་པ་བུམ་པ་མ་ཡིན། བུམ་པ་ཆོས་ཅན། བུམ་པ་མ་ཡིན་པར་ཐལ། དེའི་ཕྱིར། དེ་དོན་གྱི་ཕྱིན་ཆད་དམ་བཅའ་དེ་མི་ཡིན་མ་ཡིན་པར་ཐལ། བུམ་པ་བུམ་པ་མ་ཡིན།